བརྩེ་བའི་སློབ་འབྲིང་གི་སློབ་མ་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ད་ངས་དེ་རིང་འདི་ཞུ་བསམ་བྱུང་། ད་ངས་དེ་ཁ་སང་ད་ལྟ་རྒྱལ་རྩེ་སློབ་འབྲིང་དང་པོ་ལ་ནང་དོན་བཅུ་དང་འབྲེལ་བའི་གཏམ་བཤད་ཅིག་སྤེལ་བ་ཡིན། དངོས་གནས་བྱས་ན་གཏམ་བཤད་འདི་སྒྲ་དང་བརྙན་ཡོད་པའི་ཐོག་ནས་ལྷན་རྒྱས་ལ་མར་མཉམ་སྤྱོད་ཞུ་ཡ་འདྲ་གི་འཆར་གཞི་འདྲ་པོ་ཡོད་པ། ད་ཡིན་ནའི་སྐབས་དེ་ཏག་ཏག་རང་དེ་འགྲིག་མ་སོང་། ཆ་རྐྱེན་འདྲ་པོ་ཅིག་མ་འཛོམས་པ་བྱས། ངས་དེ་རིང་འདི་ནས་འདི་བསམ་བྱུང་། ནང་དོན་བཅུ་འདི་ད་ང་རང་ངོས་ནས་འདི་ཡིན་གཅིག་ཞུ་ཨ་བསམ་བསམ་དེ་འདྲས་ཀྱི་ནང་དོན་ཅིག་ཡིན། བྱས་ཙང་ངས་དེ་རིང་ནང་དོན་བཅུ་འདི་ཡང་བསྐྱར་བསྐྱར་ཟློས་ཞུ་དགོས་རེད་པས། དེ་འདྲས་ཅིག་གི་ཐོག་ནས་ལྷན་རྒྱས་ལ་མར་ཅིག་ཞུ་གི་ཡིན། གཅིག་བྱས་ན་ལྷན་རྒྱས་ལ་ཐུགས་ཕན་ཅུང་ཟད་གསོས་སྲིད་པ་རེད་བསམ་གྱི་འདུག་ད་ངས་འདི་བཞག་ཡོད། ཨང་དང་པོ། ད་ནང་དོན་བཅུའི་ནང་ནས་ཨང་དང་པོ་དེ་དམིགས་ཡུལ་ཟེར་བྱས་བྱས་ཁ་བྱང་དེ་འདྲས་ཅིག་བཞག་ཡོད། བྱས་ཙང་ང་རང་ཚོ་སློབ་འབྲིང་གི་སློབ་མ་ཅིག་གི་ངོས་ནས་མཚོན་པ་ཡིན་ན། ད་ཅིག་ད་ཕྱི་ལུས་ཀྱི་འཚར་ལོངས་ཡིན་ནའི་རེད། ནང་སེམས་ཀྱི་འཚར་ལོངས་ཡིན་ནའི་རེད། གང་ཅིའི་ཐད་ལ་ད་དམིགས་བསལ་གྱི་དུས་ཚོད་ཅིག་ལ་སླེབས་བསྡད་ཡོད་དུས། ངེས་པར་དུ་ང་རང་ཚོའི་དམིགས་ཡུལ་དང་ཁ་མ་བྲལ་བའི་ལམ་ཁ་ཅིག་ལ་འགྲོ་དགོས་ཡ་དེ་འགན་ལྗིད་པོ་ཞེ་པོ་རེད་ཤག་སྤྱིར་ནས་ང་རང་ཚོ་ད་མི་ཡིན་ཕྱིན་ཆད་དམིགས་ཡུལ་ངེས་པར་དུ་དགོས་ཡ་ཅིག་དང་། དམིགས་ཡུལ་མེད་ན་རང་ཉིད་ཀྱི་མི་ཚེ་ག་པར་འགྲོ་གི་ཡོད་མེད་དང་བརླག་འགྲོ་ཡ་གི་ཉེན་ཁ་ཡོད་དེ་དེ་འདྲ་ཅིག་བྱེད་དགོས་རེད་པ། བྱས་ཙང་དེ་ཡིན་དུས་ངས་དེ་ཨང་དང་པོ་དེ་དམིགས་ཡུལ་བཞག་ཡོད། དེ་ཡིན་དུས་ངས་དེ་འདྲས་ཅིག་ཞུ་བསམ་བྱུང་། བྱས་ཙང་ང་རང་ཚོ་སློབ་འབྲིང་སློབ་མ་ཅིག་གི་ངོས་ནས་དམིགས་ཡུལ་ཟེར་ཡ་དེ་དཔེར་ན་ལོ་གསུམ་གྱི་དམིགས་ཡུལ་རེད་པ། དམའ་འབྲིང་ལོ་རིམ་གསུམ་གྱི་ལོ་གསུམ་གྱི་དམིགས་ཡུལ། ལོ་གསུམ་འདིའི་ནང་ལ་ངས་དེ་འདྲས་དེ་འདྲས་ཅིག་བྱེད་ཐུབ་པ་བྱེད་ཀྱི་ཡིན། སྔར་མ་ཤེས་པའི་ཤེས་ཡོན་དེ་འདྲས་ཅིག་ཤེས་ཐུབ་པ་བྱེད་ཀྱི་ཡིན། ནུས་པ་དེ་འདྲས་ཅིག་འཇགས་ཐུབ་པ་བྱེད་ཀྱི་ཡིན། དཔེ་དེབ་དེ་འདྲས་ཅིག་ཀློག་ཐུབ་པ་བྱེད་ཀྱི་ཡིན་ཟེར་བྱས་བྱས་དམིགས་ཡུལ་བཟོ་ཡ་འདུག་ག་ད་ལོ་གཅིག་གི་དམིགས་ཡུལ་བཟོས་པ་ཡིན་ན། ལོ་གཅིག་གི་དམིགས་ཡུལ་འདི་ལོ་འདིའི་ནང་ལ་ངས་གཙོ་བོ་འདིའི་སྒང་ལ་ཤུགས་རྒྱག་གི་ཡིན། རིག་གནས་འདྲ་པོ་ཅིག་ཡིན་ན་རེད་པ། ཨ་ནི་འདི་ཟླ་བ་འདི་ལ་བགོས་བྱས་དེའི་ནུས་པ་དེ་འདྲས་ཤིག་སྟོན་དགོས་ཀྱི་འདུག་ཟླ་བ་འདི་ཉི་མ་30་ལ་མར་བགོས་ན་དེ་འདྲས་ཅིག་བྱེད་དགོས་ཀྱི་འདུག་ཟེར་ཡ་གི་དམིགས་ཡུལ་འདི་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ང་རང་ཚོ་སྤྱིར་ནས་མི་ཚེའི་དམིགས་ཡུལ་ཡོད་རེད། འོན་ཀྱང་ངས་ད་རེས་འདི་ནས་གཙོ་བོ་ཞུ་ཡ་དེ་ང་རང་ཚོ་ལོ་གསུམ་གྱི་དམིགས་ཡུལ། ལོ་གསུམ་གྱི་འཆར་གཞི། ད་ག་ནང་བཞིན་ལོ་གཅིག་གི་དམིགས་ཡུལ་དང་ལོ་གཅིག་གི་འཆར་གཞི་དེ་ཡང་ཟླ་བ་12་ལ་བགོས། ཟླ་བའི་གི་འཆར་གཞི་དེ་ཉི་མ་30་ལ་བགོས་ནས་ཨ་ནི་ག་རེ་ག་རེ་ག་རེ་བྱེད་དགོས་འདུག་དེ་གལ་ཆེན་པོ་རེད་ཤག་དཔེར་ན་དེ་གསུང་གི་འདུག་དམིགས་ཡུལ་ཟེར་དེ་ང་རང་ཚོ་མི་གཅིག་གི་མི་ཚེ་དེ་ག་པར་ཁྲིད་དང་མ་ཁྲིད་ཀྱི་ད་མགོ་འདྲ་པོ་ཅིག་རེད། དམིགས་ཡུལ་ཇི་ལྟར་ཡོད་པ་ནང་བཞིན་ཨ་ནི་གྲུབ་འབྲས་ཡང་ད་ག་ནང་བཞིན་ཐོན་ཡོང་ཡ་ཅིག་ཆགས་ཀྱི་ཡོད་རེད་ཟེར་བྱས། བྱས་ཙང་ངས་ཨང་དང་པོ་དེ་དམིགས་ཡུལ་ཟེར་དེ་ཡིན། དེ་ཡིན་གཅིག་བརྩེ་བའི་སློབ་འབྲིང་གི་སློབ་མ་རྣམས་ལྷན་རྒྱས་ཀྱི་ཐུགས་ལ་བཞག་རོགས་གནང་། དེ་ལ་ང་ཚོའི་མཁས་པས་དཔེ་ཅིག་གསུང་གི་ཡོད་རེད། ད་མེས་པོས་ག་འདྲས་གསུང་གི་ཡོད་རེད་ལབ་ན། དམིགས་ཡུལ་ཟེར་ཡ་དེ་རྟ་བཏགས་པ་དང་གཅིག་པ་རེད། རྟ་གཅིག་དཔེར་ན་ཆ་བཞག་ན་ཕུར་པ་བརྒྱབ་བྱས་རྩྭ་གཅིག་གི་དཀྱིལ་ལ་བཏགས་པ་ཡིན་ན། རྟ་དེའི་ཐག་པ་རིང་ཐུང་ག་ཚོད་ཡོད་པ་དེས་ཁོ་རང་གི་ཟ་ཡག་གི་རྩྭའི་རྒྱ་ཆེ་ཆུང་དེ་ད་ག་རང་གི་ཚད་ཐུབ་ཀྱི་རེད། དེ་ནང་བཞིན་ང་རང་ཚོ་དམིགས་ཡུལ་ག་ཚོད་ཀྱི་རྒྱ་ཆེ་ཆུང་དང་ཨ་ནི་གཏིང་ཟབ་ལོས། ཞིབ་ཚགས་ལོས་དེ་འདྲས་ཡོད་པ་ད་ག་རང་གི་ཁྱེད་རང་གི་ལོ་དང་ཟླ་བ་དེ་ཡང་དེ་བཞིན་དུ་འགྲོ་ཐུབ་ཀྱི་རེད་ཟེར་བྱས། གཅིག་དེ་རེད། གཉིས་པ་དེ་ང་རང་ཚོ་མི་ཚེའི་དམིགས་ཡུལ་ག་རེ་ཡིན་པ་དེ་ཚོ་ལ་འཆར་གཞི་འགོད་དགོས་ཡ་དེ་གལ་ཆེན་པོ་རེད། གཅིག་དེ་བྱས། ད་དེ་ནས་གཉིས་པ་དེ་ངས་དེ་ཡིན། ནུས་ཤུགས་ཡོད་རྒུ་འདོན་པ་ཟེར་ཡ་ཅིག་ཡོད། དེའི་ནང་ལོགས་ལ་ནུས་ཤུགས་ཡོད་རྒུ་འདོན་པ་ཟེར་ཡ་ཅིག་བྱས་ཙང་ང་རང་ཚོ་ད་ལྟ་ད་ན་གཞོན་ཆགས་འགྲོ་གི་ཡོད་རེད། དེ་ཡིན་ཙང་སློབ་སྦྱོང་ཡིན་ནའི་རེད། ལས་ཀ་ཡིན་ནའི་རེད། སོ་སོའི་དགའ་ཕྱོགས་ཡིན་ནའི་རེད། ཐ་ན་ཕར་བཞག་གཙང་སྦྲ་ཅིག་བྱས་པ་ཡིན་ནའི་རེད། ག་རེ་བྱས་པ་ཡིན་ནའི་ལས་བྱེད་ཁོག་བྱས་པ་ཟེར་ཡ་དེ་དང་ཡིན་གཅིག་ཁ་བྲལ་དགོས་ཀྱི་འདུག་ལྷག་བསམ་རྣམ་དག་གི་སེམས་གཏིང་ནས་ལུས་ངག་ཡིད་གསུམ་རྡོག་རྩ་གཅིག་ལ་སྒྲིལ་བྱས་བྱེད་དགོས་ཡ་དེ་འགན་ལྗིད་པོ་ཞེ་པོ་རེད་ཤག་དཔེར་ན་ང་རང་ཚོས་ས་སྐྱ་ལེགས་བཤད་ཀྱི་ཤོ་ལོ་ཀ་གཅིག་ངག་སྐྱོར་ཟིན་པ་ཆ་བཞག་ན། ངག་སྐྱོར་ཟིན་གོ་བྱས་བྱས་སྣང་བ་མེད་པ་བྱས་བྱས་སྐྱོར་བསྡད་པ་ཡིན་ན། ད་ག་ཚོད་སྐྱོར་ནའི་ལ་ངག་སྐྱོར་འགྲོ་ཡ་མི་འདུག་ག་ད་བློ་རྩེ་གཅིག་སྒྲིམ་བྱས་བྱས་བསམ་བློ་ཞིབ་ཕྲ་བཏང་ནས་ཨ་ནི་ནན་ཏན་གྱིས་ངག་སྐྱོར་ཞིག་བཏང་ན་ཕལ་ཆེར་སྐར་མ་གཅིག་གཉིས་གཅིག་ནང་ལོགས་ལ་ངག་སྐྱོར་སླེབས་ཀྱི་འདུག་ག་བྱས་ཙང་དེ་ཡིན་དུས་ང་རང་ཚོའི་ལས་ཀ་ཟེར་ཡ་དེ་ནུས་ཤུགས་ཡོད་ཚད་བཏོན་བྱས་བྱེད་དགོས་ཡ་གཅིག་རེད་མ་གཏོགས་ག་ཚོད་ལྕོགས་ལྕོགས་ཀྱིས་བྱེད་དགོས་ཡ་དེ་ཕལ་ཆེར་ཡིན་ས་མ་རེད། བྱས་ཙང་དེ་ཡིན་དུས་ནུས་ཤུགས་ཡོད་རྒུ་བཏོན་བྱས་ང་རང་ཚོ་ད་དཀའ་ངལ་ག་པར་འཕྲད་ཀྱི་འདུག་ནས་དཀའ་ངལ་འཕྲད་ས་དེ། དཔེར་ན་ང་རང་ཚོ་སློབ་སྦྱོང་གི་ནང་ལོགས་ལ་ཨང་རྩིས་ཀྱི་དཀའ་ངལ་འཕྲད་ཀྱི་ཡོད་ན། དཀའ་ངལ་འཕྲད་ས་དེ་ང་ཚོ་གཡོལ་མ་ཕྱིན་པ་བྱས་བྱས་ད་ག་རང་ལ་སོ་རྒྱབ་ཡག་གི་གྲ་སྒྲིག་བྱས་ནས་ ཨུ་ཚུགས་བརྒྱབ་པ་ཡིན་ན་རང་བཞིན་གྱིས་ལས་སླ་རུ་འགྲོ་ཡ་ཅིག་ཆགས་བསྡད་ཀྱི་འདུག་བ། ང་རང་ཚོ་གོམས་གཤིས་ག་རེའི་སྒང་ལ་དཀའ་ངལ་ཡོད་པ་ཡིན་ནའི་ལས་དེའི་ཚོད་ཀྱིས་ནུས་ཤུགས་ཡོད་རྒུ་འདོན་པ་ཟེར་ཡ་དེ་གལ་ཆེན་པོ་རེད། བྱས་ཙང་འདི་གཅིག་ནང་དོན་གཉིས་པ་དེ་ཡིན། བྱས་ཙང་ང་རང་ཚོ་ད་ལྟ་བྱེད་ཁོག་བྱེད་ཁོག་བྱེད་ཁོག་བྱས་བྱས་ཕྱི་ལོགས་ནས་བལྟས་ན་ཅིག་འབད་བརྩོན་བྱེད་ཁོག་བྱེད་ཀྱི་ཡོད་པའི་བཟོ་འདྲ་ཅིག་སློབ་སྦྱོང་བྱེད་ཀྱི་ཡོད་པའི་བཟོ་འདྲ་ཅིག་ཨ་ནི་དཔེ་དེབ་ཀློག་གི་ཡོད་པའི་བཟོ་འདྲ་ཅིག་བསམ་བློ་བཏང་གི་ཡོད་པའི་བཟོ་འདྲ་ཅིག་འདྲ་པོ་ཡོད་རེད་དེ། དོན་དག་ལ་གྲུབ་འབྲས་མེད་མགྱོགས་ཀྱི་ཨ་ནི་སྣང་ཚུལ་དེ་འདྲ་ལ་ངོ་བོ་འགྱུར་སོང་ན་དཔེ་མ་སྲིད་པའི་དཀའ་ལས་ཁག་པོ་ཆགས་ཀྱི་ཡོད་རེད། བྱས་ཙང་ངས་དེ་ནུས་ཤུགས་ཡོད་རྒུ་འདོན་པ་ཟེར་དེ་འདྲས་ཅིག་ཡོད། དེ་ལ་ད་དངོས་གནས་ངོ་མཚར་ཆེན་པོ་ཞེ་པོ་ཅིག་རེད། ད་འདི་དཔེ་མང་པོ་ཞུ་ཡ་འདུག་ག་བྱས་ཙང་དེའི་ད་ལྟ་དེ་ཞིག་འདུག་ད་ནུབ་ཕྱོགས་ཀྱི་ཕལ་ཆེར་དཔེ་ཡིན་ས་རེད། སྔོན་མ་ད་ལྟ་ཤ་ཁྱི་ཅིག་ཡོད་རེད། ཤ་ཁྱི་ཅིག་ཤ་ཁྱི་དེ་ནམ་རྒྱུན་ད་རི་དྭགས་ཟིན་ཡ་ལ་སྦྱོང་བརྡར་སྤྲད་བསྡད་ཀྱི་ཡོད་ར། ཉི་མ་གཅིག་རི་དྭགས་རྔོན་རྒྱབ་མཁན་དེ་ཨ་ནི་རི་བོང་ཅིག་ལ་མེ་མདའ་བརྒྱབ་བྱས་རི་བོང་གི་ད་རྐང་པར་མེ་མདའ་ཕོག་འདུག་ག་རི་བོང་བྲོས་འགྲོ་དུས་ཙམ་པ་ཤ་ཁྱི་ཟིན་ག་བཏང་པ་རེད། ད་ཤ་ཁྱིའི་བསམ་བློའི་ནང་ལ་ག་རེ་ཡོད་རེད་ལབ་དུས་ང་ཐང་ཐང་ཡིན། ངས་འཇུ་ཐུབ་ཀྱི་རེད་བསམ་བྱས་བསམ་བློ་འདི་བཏང་ཡོད་རེད། རི་བོང་གི་བསམ་བློ་ག་རེ་བཏང་གི་ཡོད་རེད། ང་ད་རེས་སྲོག་ཤོར་ན་རྦད་དེ་ཤོར་ཚར་བ་རེད། ད་རེས་ངས་དངོས་གནས་ག་རེ་བྱེད་དགོས་མ་བྱུང་ནས་ཁོའི་ཁ་བ་ནས་ཐར་པ་བྱེད་ཀྱི་ཡིན་བསམ་བྱས་བློ་རྩེ་གཅིག་སྒྲིམ་ནུས་པ་ཡོད་ཚད་བཏོན་བྱས་རྨས་སྐྱོན་ཕོག་ནའི་ལས་བྲོས་པ་རེད། བྲོས་པ་རེད། དེ་འདྲས་བྱས་བྱས་ཨ་ནི་རེབ་ཚང་ནང་ལ་སླེབས་དུས་ཙམ་པ་རི་བོང་ཨ་མས་སྐད་ཆ་དྲིས་པ་རེད་བ། རང་དེ་འདྲས་བྱས་བྱས་སྲོག་ཐར་ཡ་ག་རེ་ཡིན་ན། ཤ་ཁྱི་འདི་ཐང་ཐང་རེད། རང་ནད་པ་རེད་ལབ་དུས། ང་ད་རེས་ད་སྲོག་ཤོར་ན་ཤོར་གཅིག་མ་རེད། སྲོག་གཅིག་ལས་མེད་དུས་ཙམ་པ་ད་ནུས་པ་ཡོད་ཚད་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བཏོན་བྱས་བྲོས་པ་ཡིན། ཤ་ཁྱི་ལྷོད་གཡེང་ཤོར་བྱས་ཨ་ནི་ཟིན་ཐུབ་ཀྱི་རེད་བསམ་བྱས་ང་བསྡད་པ་རེད། འདུག་སེ་བྱས་བྱས་ང་སྲོག་ཐར་བ་རེད། གཏམ་རྒྱུད་དེ་འདྲས་བརྗོད་པ་རེད། བྱས་ཙང་དེ་ཡིན་དུས་གཏམ་རྒྱུད་དེ་གི་ཐོག་ནས་ང་རང་ཚོ་ལ་ག་རེ་ཟེར་གྱི་འདུག་ལབ་སོང་ན། ལས་ཀ་ཅིག་བྱས་པ་ག་རེ་བྱས་པ་ཡིན་ནའི་ལས། བློ་རྩེ་གཅིག་སྒྲིམ་བྱས་བྱས་ནུས་པ་ཡོད་ཚད་བཏོན་བྱས་བྱས་བྱས་ན་མགྱོགས་པོ་ཚར་ཐུབ་ཀྱི་རེད། དུས་ཚོད་ལྷག་མ་དེ་གས་ཨ་ནི་རང་ཉིད་རྩེད་མོ་རྩེ་ཡ་ལ་བེད་སྤྱོད་བཏང་ནའི་འགྲིག་གི་རེད། ཡང་མིན་ན་ཅིག་ཅུང་ཟད་ངལ་གསོ་ཡ་ལ་བེད་སྤྱོད་བཏང་ནའི་འགྲིག་གི་རེད། ཁ་པར་བེད་སྤྱོད་བཏང་ནའི་ལས་ཨ་ནི་དུས་ཚོད་ལྷག་མ་དེ་ཐོན་ཡོང་གི་ཡོད་རེད། བྱས་ཙང་ནུས་ཤུགས་ཡོད་རྒུ་ཟེར་ཡ་དེ་གཉིས་པ་དེ་རེད། ད་དེ་ནས་གསུམ་པ་དེ་ག་རེ་ཟེར་ན། སྐར་མ་གཅིག་དང་མི་ཚེ་གཅིག་བྱས་བྱས་ངས་འདིའི་ནང་ལོགས་ལ་འདི་ཞུས་ཡོད། ད་འདི་གཙོ་བོ་ངས་འདི་དུས་ཚོད་དམ་འཛིན་བྱེད་སྟངས་སྐོར་ལ། བྱས་ཙང་ངས་ཁ་སང་འདི་ཞུས་པ་ཡིན། དེའི་སྐབས་སུ་ང་རང་ཚོས་མི་ཚེ་ལབ་ན་རིང་པོ་ཞེ་པོ་ཡོད་ར། ད་ཡིན་ནའི་མི་ཚེ་ཟེར་ཡ་དེ་འདུག་བསམ་བཏང་ཡོང་དུས་ལོ་ལ་བབས་བསྡད་ཀྱི་རེད། ལོ་ཟེར་ཡ་དེ་ཟླ་བ་ལ་བབས་བསྡད་ཀྱི་ར། ཟླ་བ་ཉི་མ་ལ་བབས་བསྡད་ཀྱི་རེད། ཉི་མ་ཟེར་ཡ་དེ་ཆུ་ཚོད་ལ་བབས་བསྡད་ཀྱི་རེད། ཆུ་ཚོད་སྐར་མ་ལ་བབས་བསྡད་ཀྱི་ར། བྱས་ཙང་ང་ཚོས་སྐར་མ་གཅིག་དང་མི་ཚེ་གཅིག་ཟེར་ཡ་དེ་གཉིས་ཀྱི་བར་ལ་ཡིན་གཅིག་མིན་གཅིག་བསམ་གཞིག་བཏང་དགོས་ཡ་ཅིག་ངའི་མི་ཚེ་འདི་རིན་ཐང་ཆེན་པོ་ཅིག་བཟོ་གི་ཡིན། ང་གཅིག་བྱེད་ཀྱི་ཡིན། གཉིས་བྱེད་ཀྱི་ཡིན་བསམ་གྱི་ཡོད་ན། ད་ལྟ་ཁྱེད་རང་གིས་སྐར་མ་གཅིག་གི་དུས་ཚོད་ནང་ལོགས་ལ་ག་རེ་བྱེད་ཀྱི་འདུག་འདི་དབྱེ་ཞིབ་བྱེད་ཐུབ་པ་ཡིན་གཅིག་དགོས་རེད། སྐར་མ་གཅིག་གི་ནང་ལོགས་ལ་ཁྱེད་རང་ཉོབ་ཏོ་ཆགས། ལྷོད་གཡེང་བྱས། ཨ་ནི་ཡང་མིན་ན་རོལ་རྩེད་འདྲ་པོ་ཅིག་ལ་མགོ་གཡེང་བྱས་བསྡད། ཡང་མིན་ན་བག་མེད་ཀྱི་ཅིག་འཚོ་བའི་གནས་སྟངས་དེ་འདྲས་ལ་ཕར་ཁ་ཕྱོགས་བྱས་བསྡད་ཡོད་ན། ད་སྐར་མ་གཅིག་དེ་མདོར་བསྡུས་ན་འཕྲོ་བརླག་འགྲོ་གི་རེད། སྐར་མ་གཅིག་འཕྲོ་བརླག་ཕྱིན་པ་ཡིན་ན་ཆུ་ཚོད་འཕྲོ་བརླག་འགྲོ་གི་རེད། ཆུ་ཚོད་འཕྲོ་བརླག་ཕྱིན་ན་གཞི་ནས་ཉི་མ་འཕྲོ་བརླག་འགྲོ་ཡ་འགོ་བརྩམས་ཡོང་གི་རེད། ཉི་མ་འཕྲོ་བརླག་ཕྱིན་ན་ཟླ་བ་འཕྲོ་བརླག་འགྲོ་གི་རེད། ཟླ་བ་འཕྲོ་བརླག་ཕྱིན་ན་ལོ་འཕྲོ་བརླག་འགྲོ་གི་རེད། མི་ཚེ་འཕྲོ་བརླག་འགྲོ་གི་རེད། བྱས་ཙང་ཤུགས་རྐྱེན་ཟེར་ཡ་དེ་འདུག་སེ་ཐེབས་ཡོང་གི་འདུག་ག་བྱས་ཙང་ངས་དེ་སྐར་མ་གཅིག་དང་མི་ཚེ་གཅིག་ཟེར་འདི་ཞུ་གི་ཡོད། ད་དེ་ནས་ངས་ནན་ཏན་གྱིས་ཞུ་ཡ་དེ་ག་རེ་ཟེར་ན། ང་རང་ཚོས་དུས་ཚོད་དམ་འཛིན་བྱེད་ཡ་ལ་ཡིན་གཅིག་མིན་གཅིག་དུས་ཚོད་ཀྱི་རེའུ་མིག་བཟོ་དགོས་འདུག་དེ་ནས་མ། ཞོགས་པ་ལངས་ཡག་གི་དུས་ཚོད། དགོང་དག་ཉལ་ཡག་གི་དུས་ཚོད། ཨ་ནི་ངལ་གསོ་ག་ཚད་བརྒྱབ་པ། སློབ་ཚན་ག་ཚད་ཉན་པ། ལུས་རྩལ་ག་ཚད་རྩེས་པ། དུས་ཚོད་འཕྲོ་བརླག་ག་ཚད་བཏང་པ། འདུག་སེ་བྱས་དུས་ཚོད་ཀྱི་རེའུ་མིག་བཟོས་བྱས་རེའུ་མིག་རྒྱག་དགོས་ཀྱི་རེད། ཉི་མ་རེ་རེ་ལ། ཨ་ནི་དེ་རིང་གི་རེའུ་མིག་དེ་བརྒྱངས་བྱས། སང་ཉིན་ཡང་བསྐྱར་རེའུ་མིག་དེ་བརྒྱངས་བྱས། ཁོ་གཉིས་བསྡུར་བ་བཏང་བྱས། ཁ་སང་དང་དེ་རིང་བར་ལ་ང་འགྱུར་ལྡོག་ག་རེ་ཕྱིན་འདུག་འདུག་སེ་ང་ཚོས་དབྱེ་ཞིབ་བྱས་བསྡད་ན། གཞི་ནས་ང་ཚོས་དུས་ཚོད་དམ་འཛིན་བྱེད་ཡག་གི་ད། ཨོ་འདི་ནས་དུས་ཚོད་དམ་འཛིན་བྱེད་དགོས་འདུག་འདི་སྔོན་ཆད་ནས་ངའི་དུས་ཚོད་འཕྲོ་བརླག་འགྲོ་གི་འདུག་དེ་འདྲས་ཀྱི་ད་སྣང་ཚུལ་དེ་ཐོན་ཡོང་གི་ར། བྱས་ཙང་ད་ལྟ་ངས་ལྷན་རྒྱས་ལ་གཅིག་ཞུ་ཡ་ལ། ང་རང་ཚོ་ད་འཛམ་གླིང་གི་གྲགས་ཅན་གྱི་ཚན་རིག་པ་ཨའི་སི་ཊན། ཨའི་སི་ཊན་ཁོ་རང་གིས་ནམ་རྒྱུན་ག་རེ་བྱེད་ཀྱི་ཡོད་རེད་ལབ་དུས་ཙམ་པ། ད་ཁོ་རང་གི་ཨ་མ་ལགས་ཀྱིས་ཕྱི་ལོགས་ལ་སྐུ་མགྲོན་ཅིག་བསུ་ག་བཏང་པ་ཆ་བཞག་ན། དེབ་ཅིག་བལྟས། དེའི་ནང་ལོགས་ནས་ནང་དོན་ཅིག་བསམ་བློ་བཏང་ཡ་ཅིག་འཁྱེར་བྱས། སྐུ་མགྲོན་བསུ་ག་འགྲོ་གི་ཡོད་རེད། སྐུ་མགྲོན་སྒུག་བསྡད་དུས་སོ་སོ་དེབ་ཀྱི་ནང་དོན་བསམ་གཞིག་བྱས་བྱས་བསམ་བློ་བཏང་བྱས་བསྡད་ཐུབ་ཀྱི་ཡོད་རེད་པ། འདི་ག་རེ་ལབ་སོང་ན་དུས་ཚོད་དམ་འཛིན་བྱེད་སྟངས་ཅིག་རེད། བྱས་ཙང་ང་རང་ཚོ་དུས་ཚོད་དམ་འཛིན་བྱས་ཟེར་ཡ་དེ་དུས་ཚོད་རིན་ཐང་ཅན་ལ་བེད་སྤྱོད་བཏང་ཐུབ་ན། ད་གཟོད་གཞི་ནས་དུས་ཚོད་དམ་འཛིན་བྱས་པའི་གོ་ཆོད་ཀྱི་ཡོད་རེད། བྱས་ཙང་ཨང་དང་པོ་དེ་ང་ཚོའི་ན་གཞོན་གྱིས་ག་རེ་བྱེད་དགོས་འདུག་ལབ་སོང་ན། དུས་ཚོད་བཟོས་བྱས། འདི་ང་རང་ཚོ་ཡིན་གཅིག་མིན་གཅིག་གོམས་གཤིས་འཇགས་དགོས་རེད། ཤེས་མ་གཏོགས་དུས་ཚོད་ག་པར་འགྲོ་གི་ཡོད་མེད་ཧ་མ་གོ་མེད་གནས་སྟངས་སྟེང་སླེབས་དུས་ཙམ་པ་དཔེ་མ་སྲིད་པའི་ཐབས་སྐྱོ་པོ་ཆགས་འགྲོ་གི་རེད། གཅིག་དེ་རེད། གཉིས་པ་དེ་དེའི་སྐབས་སུ་ང་རང་ཚོ་ངས་ཞུ་ཡ་གཅིག་དེ་ཡིན། ཉིན་ཐོ་བྲིས་ཡ་དེ། ད་ང་རང་ཚོ་སློབ་འབྲིང་གི་སློབ་མ་ཅིག་ངོས་ནས་ཆ་མཚོན་ན་ཉིན་ཐོ་བྲིས་ཡ་ལ་དོ་སྣང་ཞེ་པོ་གནང་དགོས་རེད། ཉིན་ཐོ་བྲིས་ན་ཕྱོགས་ཡོངས་ནས་འཕེལ་རྒྱས་འགྲོ་ཡ་ལ་ནུས་པ་ཆེན་པོ་ཐོན་གྱི་རེད། གཅིག་ནས་ག་རེ་ཟེར་ན་མིང་ཚིག་གསོག་འཇོག་བྱེད་ཡ་ལ་དཔེ་མ་སྲིད་པའི་ནུས་པ་ཐོན་གྱི་རེད། གཉིས་པ་དེ་བསམ་གཞིག་བྱེད་ཡ་ལ་ནུས་པ་ཐོན་གྱི་རེད། གསུམ་པ་དེ་གང་ག་ལ་དོ་སྣང་བྱེད་ཡ་ལ་ད་དཔེ་མ་སྲིད་པའི་སྐུལ་འདེད་ཐེབས་འགྲོ་གི་ཡོད་རེད། གཅིག་ནང་དོན་ལ་ཆ་བཞག་ན། ཡུལ་ལྗོངས་ཡིན་ནའི་རེད། མི་སྣ་ཡིན་ནའི་རེད། དོན་དག་ཡིན་ནའི་རེད། སྲོག་ཆགས་ཡིན་ནའི་རེད། ད་ཅིག་ག་རེ་ཡིན་ནའི་ལ་རེད་པ། བྱ་དངོས་ཚང་མ་ལོ་ལ་ག་རེ་བྱེད་ཀྱི་རེད་ལབ་དུས་ཙམ་པ་སོ་སོས་བསམ་གཞིག་བྱེད་ཡ་འགོ་བརྩམས་ཡོང་གི་རེད། གཉིས་པ་དེ་ག་རེ་ལབ་དུས་ཙམ་སོ་སོའི་རྩོམ་འབྲིའི་ནུས་པ་མཐོར་འདེགས་ཕྱིན་བྱས་རེད་པ། ཨ་ནི་དེ་ལ་ལྟོས་ནས་དཔེ་དེབ་ཀློག་ཡ་ལ་ཤུགས་རྐྱེན་ཕར་ཐེབས་འགྲོ་གི་རེད་དེ། བྱས་ཙང་ཉིན་ཐོ་བྲིས་ཡ་དང་དུས་ཚོད་ཀྱི་རེའུ་མིག་བཟོ་ཡ་དེ་ཡིན་གཅིག་སེམས་ལ་ཅིག་བཞག་རོགས་བྱེད། ད་དེ་ནང་དོན་གསུམ་པ་དེ་རེད། ད་དེ་ནས་བཞི་པ་དེ་ག་རེ་ལབ་དུས། ལེ་ལོ་ནི་ཆེས་ཆེ་བའི་གོད་ཆག་ཞིག་ཡིན། ད་ངས་འདི་ན་ལེ་ལོ་དང་སྒྱིད་ལུག་ཟེར་ཆོག་ར། སྒྱིད་ལ་ངན་པོ་བྱེད་ཡ། འདི་ག་རེ་ལབ་དུས་དངོས་གནས་སོ་སོ་མེད་པ་བཟོ་ཡ་གི་དགྲ་བོ་སྡུག་ཤོས་དེ་རེད་ཤག་ཆེས་ཆེ་བའི་གོད་ཆག་ཡིན་ཟེར་བྱས་ངས་ཁ་བྱང་འདི་བཞག་ཡོད། བཞི་པ་དེ། བྱས་ཙང་ང་རང་ཚོ་ན་གཞོན་ཅིག་གི་ངོས་ནས་ཆ་མཚོན་པ་ཡིན་ན་ག་རེ་དགོས་འདུག་ལབ་དུས་གསེར་ཆ་དོད་པོ་རེད་པ། ཕྱི་རྒྱལ་གྱི་བཀའ་མོལ་ཞིག་འདུག་ག་ང་ཚོས་ན་གཞོན་ཅིག་རྒན་འཁོགས་ཀྱི་སེམས་ཡོད་པའི་ན་གཞོན་བྱེད་རྒྱུ་ཡོད་མ་རེད། ན་གཞོན་གྱི་སེམས་ཡོད་པའི་རྒན་འཁོགས་བྱེད་དགོས་བྱུང་ནའི་ལས་འགྲིག་གི་རེད་ཟེར་ཡ་ཅིག་བྱས་ཙང་འདིས་སྐད་ཆ་དེ་ག་རེ་ཟེར་དགོས་རེད་ལབ་དུས་ཙམ་པ་ཡིན་གཅིག་མིན་གཅིག་ང་རང་ཚོ་ན་གཞོན་གྱི་སྐབས་སུ་དངོས་གནས་ཅིག་མེས་པོ་གོང་མ་དེ་ཚོས་གསུངས་པ་ནང་བཞིན་རྡོ་ཟ་བ་ཡིན་ནའི་ལས་ཟ་ཐུབ་ཡ་ཅིག་སེམས་ཤུགས་ཡོད་པ་ངར་ཤུགས་ཡོད་པ་དེ་འདྲ་ཅིག་དགོས་རེད་ཟེར་དགོས་ར། བྱས་ཙང་འདི་ཡིན་དུས་ང་རང་ཚོ་ན་གཞོན་སྐབས་སུ་ངེས་པར་དུ་ཅིག་གྲུང་ཤ་དོད་པོ། ནམ་རྒྱུན་མི་གཅིག་གིས་ལས་ཀ་གསུམ་འདྲ་པོ་བྱེད་ཀྱི་ཡོད་ན་ཆ་སྙོམས་ལ། ན་གཞོན་སྐབས་སུ་ལས་ཀ་ལྔ་ཙམ་བྱེད་དགོས་ཡ། དྲུག་ཙམ་བྱེད་དགོས་ཡ། ཨ་འདྲ་འདྲ་པོ་ཅིག་རེད། གང་ཡིན་ལབ་སོང་ན་དེ་དུས་ད་ལུས་པོ་དེ་ཡང་བདེ་མ་ཐང་མ་མཁྲེགས་པོ། ཨ་ནི་ཅིག་ཕྱི་ལོགས་ཀྱི་འཁྱག་པ་དང་ཚིག་པ་ཟེར་ཡ་དེ་ཚོ་ལ་སྣང་བ་ཞེ་དྲག་བཏང་མི་དགོས་པ། དབང་པོ་དེ་ཚོ་ཡིན་ནའི་ལས་གསལ་པོ། ནུས་པ་ཆེན་པོ་དེ་འདྲས་ཡོད་རེད། ཨ་ནི་འགན་འཁྲི་ལྗིད་པོ་དང་གནོན་ཤུགས་ཞེ་པོ་ཡོད་མ་རེད། མེད་དུས་ཙམ་པ་ང་ཚོ་གཙོ་བོ་དེ་སློབ་སྦྱོང་སྒང་ལ་སྒྱིད་ལ་མེད་པ་ཡིད་ཆེས་ཡོད་པ། ལས་ཀ་སྒང་ལ་སྒྱིད་ལ་མེད་པ་ཡིད་ཆེས་ཡོད་པ། ཉམས་མྱོང་བསགས་ཡག་སྟེང་ལ་ལྷོད་གཡེང་མེད་པ། ཨུ་ཚུགས་བརྒྱབ་བྱས་བྲེ་སོག་ཕུང་སོག་ཟེར་ཡ་ཅིག་ཡོད་རེད། ང་ཚོ་ཉི་མ་གཅིག་ལ་ཁ་སང་དང་དེ་རིང་བར་ལ་བསམ་གཞིག་བྱས་བྱས། ཨོ་ཁ་སང་ང་འདི་ཤེས་མི་འདུག་དེ་རིང་འདི་ཤེས་ཤག་སང་ཉིན་འདི་ཤེས་པ་བྱེད་ཀྱི་ཡིན་ཟེར་ཡར་རྒྱས་འགྲོ་ཡ་ཅིག་ཡོད་ར། འོ་དེ་འདྲའི་སྔོན་འཇོག་ལ་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་རེད་ཤག་བྱས་ཙང་ང་ཚོའི་ལེ་ལོ་དེ་ཡོད། ད་ལེ་ལོའི་ནང་ལོགས་ནས་སྡུག་ཤོས་ཅིག་ག་རེ་ཟེར་ན་བྱ་བ་ངན་ཞེན་གྱི་ལེ་ལོ་རེད། རྦད་དེ་ཅིག་དུས་ཚོད་འཕྲོ་བརླག་བཏང་ཡ་དང་ཉམས་རྒུད་འགྲོ་ཡ་གི་ལས་ཀ་བྱེད་དགོས་བྱུང་ན་རྦད་དེ་ནམ་ལངས་པ་ལྟ་བུའི་གི་གྲུང་པོ་ཆགས་ཉེན་ཆེ་བ་ར། འདི་ག་རེ་ལབ་དུས་ཡང་ལེ་ལོ་སྡུག་ཤོས་དེ་རེད། བྱ་བ་ངན་པ་ལ་ཞེན་པའི་ལེ་ལོ་ཟེར་ཡ་དེ་རེད་ར། ད་ང་ཚོ་གཅིག་དེ་རེད། ཕྱོགས་གཞན་ཞིག་ནས་ང་ཚོའི་ལེ་ལོ་གཅིག་ག་རེ་ལབ་དུས་ཙམ་པ་སྒྱིད་ལུག་པའི་ལེ་ལོ་ཟེར་ཡ་དེ་རེད། དེ་རིང་གི་ལས་ཀ་སང་ཉིན་ལ་སྐྱེལ། སང་ཉིན་ལས་ཀ་གནངས་ལ་སྐྱེལ་ཡ་ཆོག་ར། བྱས་ཙང་ང་ཚོ་ན་གཞོན་གཅིག་གི་ངོས་ནས་དབྱེ་འབྱེད་བཏང་དགོས་འདུག་ག་སྐར་མ་5་ལ་ཚར་ཡ། དེ་རིང་བྱེད་དགོས་ཡ་ག་ཚད་འདུག་སྐར་མ་5་ལ་ཚར་ཡ་ག་ཚད་འདུག་ཆུ་ཚོད་ཕྱེད་ཀ་ལ་ཚར་ཡ་ག་ཚད་འདུག་ཆུ་ཚོད་1་ལ་ཚར་ཡ་ག་ཚད་འདུག་དེ་གས་ཡིན་གཅིག་མིན་གཅིག་དབྱེ་ཞིབ་བྱས་བྱས། ཨ་ནི་དུས་ཐོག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 ་ལ་བྱེད་དགོས་ཡ་གོམས་གཤིས་འཇགས་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཤག་ད་ང་ཚོ་སློབ་སྦྱོང་ཡིན་ནའི་ད་ག་རེད། སྦྱོང་ཚན་ཅིག་ཁྲིད་པ་ཆ་བཞག་ནའི་ད་ག་རེད། ངར་སྐྱོར་ཅིག་བཏང་པ་ཆ་བཞག་ནའི་ད་ག་རེད། བསམ་གཞིག་ཅིག་བྱས་པ་ཆ་བཞག་ནའི་ད་ག་རེད། དཔེ་དེབ་ཀློག་ཡིན་ནའི་ད་ག་རེད། སོ་སོའི་གོས་ལོག་བཀྲུ་ཡ་ལ་སོགས་པ་གཙང་སྦྲ་བྱས་ཡིན་ནའི་ད་ག་རེད། ག་རེ་ཡིན་ནའི་ལས་ནར་འགྱངས་མེད་མགྱོགས་ཅིག་གི་གོམས་གཤིས་འཇགས་ཡ་དེ་གལ་ཆེན་པོ་རེད། དེ་ཡིན་ན་ལེ་ལོ་བཀག་ཡག་གི་ཐབས་ཤེས་ཡག་ཤོས་ཅིག་བྱེད་དགོས་རེད་པ། བྱས་ཙང་འདི་ཡིན་དུས་ལྷན་རྒྱས་ཀྱིས་ལེ་ལོ་དང་སྒྱིད་ལུག་ཟེར་ཡ་དེ་ལ་ཁ་གཏད་བཅག་རོགས་གྱིས། དེ་ནས་ལྔ་པ་དེ་ག་རེ་ཟེར་ན། རང་དོན་དང་འཇིགས་པ་མེད་པའི་སྙིང་སྟོབས་ཟེར་ཡ་ཅིག་ཡོད། དེའི་ནང་ལོགས་ལ་རང་དོན་ཟེར་ན་ད་སོ་སོས་སོ་སོ་ལ་ཡིད་ཆེས་བྱེད་ཡ་དེ་ར། བྱས་ཙང་ང་རང་ཚོ་འདུག་བསམ་བཏང་དགོས་འདུག་སྐྱེས་ཆེན་དམ་པའི་རྣམ་ཐར་དེ་འདྲ་མང་ཙམ་ཀློག་ང་ཚོས་ད་ལྟ་སྐབས་སུ་རེད་པ། སློབ་དཔོན་ཐོན་མིའི་རྣམ་ཐར་དེ་འདྲ་རེད་པ། མཁས་དབང་དགེ་འདུན་ཆོས་འཕེལ་གྱི་རྣམ་ཐར་དེ་འདྲ། དུང་དཀར་བློ་བཟང་འཕྲིན་ལས་ཞབས་ཀྱི་རྣམ་ཐར་དེ་འདྲ། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱི་རྣམ་ཐར་དེ་འདྲ། རྗེ་ཙོང་ཁ་པ་བློ་བཟང་གྲགས་པའི་རྣམ་ཐར་དེ་འདྲ། ཨ་ནི་ཅིག་ད་ཅིག་ག་རེ་ཞུ་དགོས་རེད། ཕྱི་ལོགས་ཆ་བཞག་པ་ཡིན་ན་ཅིག་ཚན་རིག་ད་ག་ནང་བཞིན་ཚོང་ལས་སློབ་གསོ། ཡང་མིན་ན་ཅིག་སོ་སོའི་ཆེད་ལས་ག་རེ་སྒང་ལ་མི་སྣ་སྐད་གྲགས་ཆེན་པོ་དེ་འདྲ་ཡོད་རེད་པ། གསར་གཏོད་པ་ད་ཅིག་ནུས་པ་ཅན་དེ་འདྲ། དེ་ཚོའི་གི་རྣམ་ཐར་ཀློག་བྱས་ག་རེ་བྱེད་དགོས་རེད་ལབ་དུས། སོ་སོ་ལ་ངར་ཤུགས་སྤྲད་ཐུབ་པ་དགོས་རེད། ཡིན་གཅིག་མིན་གཅིག་ཨོ་ཁོ་ཚོས་བྱས་ཤག་ང་རས་ཀྱི་ལས་དཀའ་ལས་རྒྱབ་ཨུ་ཚུགས་བྱས་ན་མ་འཇོན་པ་མེད་པ་ཅིག་རེད། འོ་དེ་འདྲས་ཀྱི་བསམ་བློ་བཏང་བྱས་ར། བྱས་ཙང་ཁོ་ཚོ་ལ་དཔེ་ལྟ་དགོས་ཡ་གལ་ཆེན་པོ་ར། དེ་འདྲས་ཡིན་དུས་ངས་དེ་རང་དོན་དང་འཇིགས་པ་མེད་པའི་སྙིང་སྟོབས་ཟེར་ཡ་དེ་གཅིག་དེ་རེད། གཉིས་པ་དེ་ང་རང་ཚོ་སློབ་སྦྱོང་སྐབས་ལ་ཡིན་གཅིག་མིན་གཅིག་སྙིང་སྟོབས་དགོས་འདུག་ག་འཇིགས་པ་མེད་པ་ཟེར་ཡ་དེ། ག་དུས་ཡིན་ནའི་གདེང་ཚོད་མེད་པ་བྱས་བྱས་བསྡད་ན་འགྲིག་གི་ཡོད་མ་རེད། སློབ་སྦྱོང་བྱེད་པའི་སྐབས་སུ་བརྒྱུད་རིམ་འདི་འཐུས་སྒོ་ཚང་པོ་བཟོས་ན། སློབ་མཇུག་ཡིན་ནའི་རེད། སློབ་མཇུག་གི་དུས་ཚོད་ལ་ཡིག་ཚད་བཏང་ནའི་རེད། ག་རེ་བྱས་ནའི་ལས་ཞེད་སྣང་དངངས་སྐྲག་བྱེད་དགོས་ཡ་ཟེར་གྱི་ཡོད་མ་རེད། ཁོ་གྲ་སྒྲིག་ཡག་པོ་བྱས་བསྡད་པ་རེད་པ། ཨ་ནི་ད་རླུང་རྟ་ར་གཅིག་གིས་སོ་སོ་ལ་གོད་ཆག་འདྲ་པོ་ཞིག་སྤྲད་ན་མ་གཏོགས་གཞན་དག་སུ་གང་གིས་སྤྲད་མཁན་ཡོད་མ་རེད། འོན་ཀྱང་ནམ་རྒྱུན་ཨ་ནི་ལྷོད་གཡེང་བྱས་བྱས་བསྡད། ཨ་ནི་གྲ་སྒྲིག་བྱེད་དགོས་དོན་མ་བྱས་ན་ཨ་ནི་འཇིགས་པ་སྐྱེས་ནའི་ལས་དངངས་སྐྲག་སྐྱེས་ནའི་ལས་ད་དེ་ལ་འདི་བྱས་ཡོད་མ་རེད། ནུས་པ་བྱས་ཡོད་མ་རེད། ཐབས་ཤེས་བྱས་ཡོད་མ་རེད། ཕན་ཐོགས་བྱས་ཡོད་མ་རེད། བྱས་ཙང་འདི་ཡིན་དུས་ང་རང་ཚོས་ འཇིགས་པ་མེད་པའི་སྙིང་སྟོབས་ཟེར་དེ་འཁྱེར་དགོས་འདུག་ཨ་ནི་དཀའ་ངལ་བར་ཆད་དེ་འདྲ་འཕྲད་སོང་ནའི་ལས། ཨོ་འདི་ངས་ཐབས་ཤེས་ཤིག་བཏང་ན་གྲོལ་ཐུབ་ཀྱི་རེད། དེ་ནས་རེད་བ། དཀའ་ངལ་ཟེར་ཡ་དེ་ཚོ་དོ་དགོང་ཨ་ནི་ས་རུབ་སོང་ན་སང་ཉིན་ནམ་ལངས་རྒྱུ་ཡོད་པ་ནང་བཞིན་རེད། ང་ཡི་ད་ག་རང་རེད་བསམ་བྱས་ཨུ་ཚུགས་བརྒྱབ་བྱས་མདུན་ལ་འགྲོ་དགོས་ཡ་དེ་གལ་ཆེན་པོ་རེད། བྱས་ཙང་ངས་དེ་རང་རྟོན་དང་འཇིགས་པ་མེད་པའི་སྙིང་སྟོབས་ཟེར་ཡ་ཅིག་ཡོད། ད་ང་རང་ཚོ་སློབ་སྦྱོང་ཡིན་ནའི་རེད། འཚོ་བའི་ནང་ལ་ཡིན་ནའི་རེད། ཁྱིམ་ཚང་གི་ནང་ལོགས་ཡིན་ནའི་རེད། སྤྱི་ཚོགས་ལ་ཡིན་ནའི་རེད། དཀའ་ངལ་འདྲ་མི་འདྲ་འཕྲད་སྲིད་ཀྱི་རེད་བ། ཨོ་དེ་འདྲས་རེད། གཅིག་དེ་བྱས། དེ་ནས་དྲུག་པ་དེ་འདི་ཡིན། དཔེ་ཀློག་ནི་ལས་དབང་ཁ་ལོ་སྒྱུར་བྱེད་ཡིན། ད་ངས་དྲུག་པ་དེ་ནན་ཏན་གྱིས་ཞུ་ཡ་ཅིག་འོ་དེ་ཡིན། ང་རང་ཚོ་དཔེ་དེབ་ཀློག་ཡ་དེ། བྱས་ཙང་ང་ཚོས་དམའ་འབྲིང་གི་དུས་ཚོད་ལོ་གསུམ་འདིའི་ནང་ལོགས་ལ་གཅིག་གཙོ་བོ་ཅིག་ག་རེ་བཞག་དགོས་འདུག་ལབ་སོང་ན། ང་ཚོས་སློབ་གྲྭའི་གི་བསླབ་ཡག་གི་སློབ་དེབ་དེ་གས་ཕུད་པའི་སློབ་ཕྱིའི་སློབ་དེབ་ལྟ་ཡག་དག་ལ་འཆར་གཞི་ག་རེ་ཡོད་རང་ལ་རེད་བ། ད་ལོ་སོ་སོ་སྒེར་གྱིས་དགའ་མོས་བྱས་བྱས་བདམས་ཀྱོག་གི་དཔེ་དེབ་ག་ཚད་ལྟ་ཐུབ་བྱུང་། ད་ལོ་10་ལྟ་ཐུབ་བྱུང་། ད་ལོ་20་ལྟ་ཐུབ་བྱུང་། དེང་སང་30་ལྟ་གི་ཡིན་ཟེར་ཡ་དེ་འདྲས་ཀྱི་དམིགས་ཡུལ་དང་ཁ་ཕྱོགས་ཡོད་མཁན་ཅིག་གོམས་གཤིས་ཡོད་མཁན་ཅིག་བྱས་ཙང་ང་ཚོས་དཔེ་ཀློག་ཟེར་ཡ་གི་ལས་དབང་ཁ་ལོ་སྒྱུར་བྱེད་ཡིན་ཟེར་ངས་དེ་འདྲས་ཞུ་གི་ཡོད། དེ་ཡིན་དུས་ད་ང་རང་ཚོས་དཔེ་ཀློག་དགེ་རྒན་ལ་བསྟེན་ཐུབ་པ་ཡིན་ན་རེད་བ། དངོས་གནས་ཅིག་ད་དགེ་རྒན་འདི་ལ་སུན་སྣང་ཡོད་མ་རེད། ཁྱེད་རང་གི་དུས་ཚོད་ག་དུས་ཚད་ནས་ལ་ཐོ་རངས་དགེ་རྒན་བསྟེན་ནའི་འགྲིག་གི་རེད། མཚན་ལ་དགེ་རྒན་བསྟེན་ནའི་འགྲིག་གི་རེད། ཉིན་མོའི་གུང་ལ་དགེ་རྒན་བསྟེན་ནའི་འགྲིག་གི་རེད། ཐ་ན་ཕར་བཞག་ཁྱེད་རང་བང་ཅིག་སྒྲིག་དུས་དཔེ་དེབ་ཀློག་བྱས་དགེ་རྒན་བསྟེན་ནའི་འགྲིག་གི་རེད། དེ་ལ་ཕར་ད་སུན་སྣང་ཁྱོན་ནས་ཡོད་མ་རེད། ཨ་ནི་ཁྱེད་རང་གི་རྣམ་དཔྱོད་གོང་མཐོར་འགྲོ་ཡ་དང་ཀླད་པའི་ནང་ལོགས་ལ་ཅིག་ཚད་གཞི་མཐོ་རུ་འགྲོ་ཡ་ལ་ནི་ལེགས་སྐྱེས་རྨད་དུ་བྱུང་བ་ཅིག་དཔེ་ཀློག་གིས་སྤྲད་ཐུབ་ཀྱི་རེད། བྱས་ཙང་ཡིན་གཅིག་ང་ཚོས་དཔེ་ཀློག་ཟེར་ཡ་དེ་ན་གཞོན་གྱི་ཆེས་ཐག་ཉེ་བའི་གདམ་ག་ཅིག་རེད། དེ་བྱེད་ཐུབ་ན་ཁྱེད་རང་ཁ་པར་ལ་མགོ་གཡེང་ཡ་དེ་ཚོ་ཡང་ད་དོན་ཡོད་པའི་ཐོག་ནས་ཁ་པར་བེད་སྤྱོད་བཏང་ན་འགྲིག་གི་རེད་ར། གང་ཡིན་ཟེར་ན་ཁ་པར་བེད་སྤྱོད་བཏང་ཡ་རེད་མ་གཏོགས་མེད་པ་བཟོ་ཡ་ཅིག་མ་རེད། འོན་ཀྱང་ང་ཚོའི་དུས་ཚོད་འཕྲོ་བརླག་བཏང་བ། དབང་པོ་འཕྲོ་བརླག་བཏང་བ། ཨ་ནི་བསམ་བློ་འཕྲོ་བརླག་བཏང་བ། གོ་སྐབས་འཕྲོག་འགྲོ་གི་ཡོད་པ་དེ་འདྲས་ཀྱི་སྟེང་ནས་ཉེན་ཁ་འཕྲད་ཀྱི་འདུག་ན་ཡིན་གཅིག་ང་ཚོས་ཁ་པར་ལ་ཚོད་འཛིན་བྱེད་དགོས་ཀྱི་ར། བྱས་ཙང་འདི་ཡིན་དེ་དུས་དཔེ་དེབ་ཀློག་ཐུབ་པ་ཡིན་ན་ད་དངོས་གནས་ཅིག་ཁ་པར་དེ་ཚོ་ཡིན་ན་ཡང་ཚོད་འཛིན་ཐུབ་ཡ། སོ་སོ་ག་དུས་ཡིན་ནའི་ལས་ཅིག་རོགས་པ་འདྲ་པོ་ཞིག་མི་འདུག་བསམ་པའི་བསམ་བློ་བཏང་མ་དགོས་པ། དཔེ་ཀློག་གིས་རང་ལ་ཆེས་ག་རེ་ལབ་དགོས་རེད། སེམས་ཐག་ཉེ་བའི་གི་མཛའ་བཤེས་ཀྱི་ཚབ་བྱེད་ཐུབ་ཡ། ཐབས་ཤེས་སྟོན་ཐུབ་ཡ། རྨོངས་པ་སེལ་ཐུབ་ཡ། ཨ་ནི་འགྱུར་མེད་བློས་ཐུབ་ཀྱི་ནུས་པ་བསྩལ་ཐུབ་ཡ། འོ་ད་དེ་འདྲས་ཅིག་དཔེ་ཀློག་ལ་བརྟེན་བྱས་ཡོང་གི་ཡོད་རེད། བྱས་ཙང་ང་ཚོས་དེབ་ཀློག་ཡ་ལ་དགའ་པོ་གནང་དགོས་ཀྱི་འདུག་ལྷག་པར་དུ་ཁྱེད་རང་དེབ་ཀྱི་ཆ་རྐྱེན་མེད་ན་པཱ་ལགས་ཨ་མ་ལགས་ལ་ཅིག་སོ་སོའི་ནང་ལ་དེབ་སྒྲོམ་བཟོས་དང་གསུངས་རེད་པ། རྫིག་པོ་དང་ཅིག་ག་རེ་ལབ་དགོས་རེད། རིན་ཐང་ཆེན་པོ་ཟེར་གྱི་དགོས་མ་རེད་དེ། སྙིང་རྗེ་པོ་ཅིག་དང་ནུས་པ་ཐོན་ཡ་ཅིག་ང་ཚོས་བེད་སྤྱོད་བཏང་ཆོག་གི་རེད་པ། ཨ་ནི་དཔེ་དེབ་ཡང་ཁྱེད་རང་དགའ་པོ་ཡོང་རྒྱུ་གི་དཔེ་དེབ་མ་མཐའ་ས་ལས་10་20་ཅིག་གྲ་སྒྲིག་གནང་དགོས་ཡ་དེ་གལ་ཆེན་པོ་རེད། འོ་དེ་འདྲས་བྱས་བྱས་དུས་དང་དུས་སུ་མཚམས་རྩ་བ་ཉིད་ནས་བཞག་མི་ཉན་པ་དེ་དཔེ་ཀློག་ཆགས་བསྡད་ཡོད་རེད། ཨ་ནི་དངོས་གནས་ད་ཉིན་རེ་ནས་ཉིན་རེ་མ་བསྡད་པ། ཟླ་བ་ནས་ཟླ་བ་མ་བསྡད་པ་ལ་འགྱུར་ལྡོག་འགྲོ་གི་རེད་པ། འོ་འདི་གཅིག་བྱས། བདུན་པ་དེ་ག་རེ་ཟེར་ན་སློབ་སྦྱོང་ངོ་མ་དང་སློབ་མ་དངོས་གནས་ཟེར་ཡ་དེ་རེད། བྱས་ཙང་ང་ཚོས་སློབ་སྦྱོང་ངོ་མ་བྱེད་དགོས་ཀྱི་རེད། སློབ་སྦྱོང་ཟེར་ཡ་དེ་ག་རེ་ཟེར་དགོས་རེད་ལབ་དུས་ཙམ་པ་གཅིག་དེ་ཤེས་ཚད་མཐོ་རུ་འགྲོ་ཡ་རེད། གཉིས་པ་དེ་འཇོན་ཐང་མཐོ་རུ་འགྲོ་ཡ་རེད། གསུམ་པ་དེ་མི་གཅིག་གི་བྱ་ལུགས་བྱེད་སྟངས་དེ་གའི་འགྱུར་ལྡོག་བཏང་ཡ་རེད་པ། བྱས་ཙང་དེ་ཡིན་དུས་ང་རང་ཚོས་སློབ་སྦྱོང་དངོས་གནས་བྱེད་ཀྱི་ཡོད་ན་ཉི་མ་རེ་རེ་རེ་ལ་འཕེལ་རྒྱས་འགྲོ་གི་རེད། སློབ་སྦྱོང་དངོས་གནས་བྱེད་ཀྱི་མེད་པ་བྱས་བྱས་དུས་ཚོད་སྐྱེལ་ཡ་བྱས་བྱས་གང་བྱུང་བྱུང་ཟེར་ཡ་དེ་བྱེད་ཀྱི་ཡོད་ན་ད་མི་དེ་ལ་འགྱུར་ལྡོག་ཅི་ཡང་ཡོད་མ་རེད། དེ་ལས་ལྡོག་སྟེ་སྔོན་མ་ཤེས་ཚར་བ་དེ་གི་རྗེས་བྱས་སྐྱོ་རུ་སྐྱོ་རུ་འགྲོ་ཡ་བ་ར། བྱས་ཙང་ང་ཚོས་སློབ་སྦྱོང་དངོས་གནས་བྱས་ན་ད་གཟོད་སློབ་མ་དངོས་གནས་རེད། སློབ་སྦྱོང་རྫུན་མ་བྱས་སོང་ན་ང་ཚོ་སློབ་མ་དངོས་གནས་ཀྱི་མཚན་དེ་སློབ་མའི་མཚན་དངོས་གནས་དེ་ང་ཚོ་ལ་ཐོབ་ཀྱི་ཡོད་མ་ར། བྱས་ཙང་དེ་ཡིན་དུས་ཆེད་ལས་ཀྱི་ལས་ཀ་དེ་ག་རེ་ལབ་དུས་སློབ་སྦྱོང་དངོས་གནས་བྱེད་ཡ་དེ་གྲུབ་འབྲས་དངོས་གནས་སྨིན་གྱི་རེད། སློབ་སྦྱོང་དངོས་གནས་བྱས་སོང་ན། བྱས་ཙང་དེ་ཡིན་དུས་ངས་བདུན་པ་དེ་དེ་འདྲ་ཞིག་བཞག་ཡོད། ད་དེ་ནས་བརྒྱད་པ་དེ་རྒྱུན་འཁྱོངས་དང་འབད་བརྩོན་གྱིས་གྲུབ་འབྲས་ལ་ཐག་གཅོད་བྱེད་ཟེར་ཡ་ཅིག་ཡོད། རྒྱུན་འཁྱོངས་དང་འབད་བརྩོན། ད་ཡང་ང་ན་དེ་འདྲས་རེད། དེ་རིང་གློ་བུར་དུ་གོ་རྟོགས་བཟོ་འདྲ་ཅིག་སད་བྱས་འུར་བརྒྱབ་བྱས་ལས་ཀ་ཡག་པོ་དེ་འདྲས་ཁ་ཤས་བྱས་སང་ཉིན་ནས་ཆུ་ཆད་པའི་བཟོ་འདྲ་བྱས་བྱས་ཅི་བྱེད་ཡ་མེད་རྒྱུ་དེ་འདྲས་བྱས་ན་འགྱུར་ལྡོག་བཏང་ཐུབ་མ་རེད། བྱས་ཙང་ང་ཚོ་རླབས་ཆེན་གྱི་མི་སྣ་ག་འདྲ་ཅིག་ཡིན་ནའི་ལས་ཀ་ཅིག་ལོ་20་30་རྒྱུན་འཁྱོངས་བྱས་བྱས་གཞི་ནས་ནུས་པ་བཏོན་ཐུབ་ཡ་དེ་འདྲས། ཞོགས་ཀས་ལངས་ཡ་ཅིག་ལ་ཆ་བཞག་ན་ཆུ་ཚོད་5་པ་ལ་ལངས་ཡ་རྒྱུན་འཁྱོངས་ལོ་20་30་བྱས་པ་ཡིན། ཆུ་ཚོད་6་པ་ལ་ལངས་ཡ་དེ་ལོ་20་30་བྱས་པ་ཡིན། གཟའ་མཇུག་ལ་གཟའ་སྤེན་པ་དང་ཉི་མ་ལྟ་བུ་གཅིག་གི་ཉི་མ་གཅིག་ལ་དཔེ་དེབ་ཤོག་ལྷེ་50་ཀློག་ཡ་དེ་ལོ་20་རྒྱུན་འཁྱོངས་བྱས་པ་ཡིན་ཟེར་མཁན་དེ་འདྲས་ཀྱི་སྐད་ཆ་བཤད་ཡ་བྱུང་སོང་ན་ད་གཟོད་གཞི་ནས་འབྲས་བུ་སྟོན་ཡ་ཡོད་པ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་འདི་ཡིན་དུས་ང་རང་ཚོས་རྒྱུན་འཁྱོངས་ཟེར་ཡ་དེ་ལ་ཡིན་གཅིག་མིན་གཅིག་དོ་ནན་ཆེན་པོ་ཞིག་གནང་དགོས་རེད། རྒྱུན་འཁྱོངས་ལ་དོ་ནན་ཆེན་པོ་བྱས་སོང་ན་རང་བཞིན་གྱིས་གྲུབ་འབྲས་ཐོན་ཡོང་གི་རེད་ར། བྱས་ཙང་ངས་དེའི་སྐབས་ལ་གཏམ་རྒྱུད་ཅིག་ཡོད་རེད། སྔོན་མ་ད་ལྟ་སུ་ཁ་ལགས་དེ་གིས་ཨ་ནི་ཁོ་རང་གི་དགེ་ཕྲུག་དེ་གས་ལ་ཉི་མ་གཅིག་དེ་ལས་འགན་ཅིག་སྤྲད་པ་རེད། ལག་པ་འདུག་སེ་རྒྱབ་ལ་གཡུག་ཡ་དང་མདུན་ལ་གཡུག་ཡ་དེ་འདྲས་ཅིག་ལོ་གཅིག་རྒྱུན་འཁྱོངས་བྱེད་ཐུབ་འདུག་གས་ལབ་དུས་ཙམ་པ་སློབ་མ་དེ་གས་གང་གས་ཁྲེལ་དགོད་དང་སྦྲགས་བྱས་ རྒན་ལགས་རང་གིས་ང་ཚོ་ལས་སླ་པོ་འདྲ་བྱེད་ཐུབ་ཀྱི་ཡོད་པས་ཟེར། ཧ་ལམ་མཐོང་ཆུང་རེད་མདོག་མདོག་བྱས་བྱས་ང་ཚོ་འཇོན་གྱི་ཡོད་ཟེར་བྱས་བྱས་སློབ་མ་དེ་གས་ཁས་ལེན་པ་རེད། རྒན་ལགས་ཀྱིས་ཡག་པོ་འདུག་ཟེར། ཨ་ནི་ཟླ་བ་གཅིག་ཙམ་ཅིག་གི་གཞུག་གུ་སློབ་མ་དེ་གས་ལ་སྐད་ཆ་དྲིས་དུས་ཙམ་པ་སློབ་མ་98%ཙམ་ཅིག་གིས་ལག་པ་བརྐྱང་གི་ཡོད་རེད། ཡག་པོ་འདུག་ཟེར། འདི་ནས་མར་ཟླ་བ་ཁ་ཤས་ཕྱིན་རྗེས་ཡང་བཀའ་འདྲི་ཅིག་ཞུ་དུས་ཙམ་པ་སློབ་མ་ལྡབ་གཅིག་ཙམ་ཅིག་ཉུང་རུ་ཕྱིན་ཚར་བ་རེད། ལོ་གཅིག་གི་གཞུག་གུ་སྐད་ཆ་ཅིག་དྲིས་དུས་ཙམ་པ་ཟླ་ཉིན་ངས་ལབ་ཡག་གི་ལག་པ་མདུན་ལ་གཡུག་ཡག་དང་རྒྱབ་ལ་གཡུག་ཡག་དེ་ད་ལྟ་བར་དུ་རྒྱུན་འཁྱོངས་བྱེད་མཁན་སུ་ཡོད་ལབ་དུས་ཙམ་པ། དེ་ནས་མར་སྒང་གས་ཁུ་སིམ་སིམ་བསྡད་པ་རེད། ལག་པ་བཀྱག་མཁན་ཡོད་མ་རེད། ཨ་ནི་རྒྱབ་རྒྱབ་རྒྱབ་མི་ནས་སློབ་མ་གཅིག་གིས་ལག་པ་བརྐྱངས་བྱས་རྒན་ལགས་ངས་རྒྱུན་འཁྱོངས་བྱས་པ་ཡིན་ལབ་པ་རེད། འོ་དེ་སུ་རེད་ལབ་དུས་ཙམ་པ་སུ་ཀ་ལགས་དེ་གི་སློབ་མ་སྐད་གྲགས་ཆེ་ཤོས། པུ་ལ་ཐོ་ཟེར་ཡ་ཅིག་ཡོད་རེད། པུ་ལ་ཐོ་འོ་ཁོ་རང་རེད་ཟེར་གྱི་ཡོད་རེད། ཁོ་རང་གིས་དགེ་རྒན་གྱི་བཀའ་ནང་བཞིན་བྱས་བྱས་ལག་པ་འདུག་སེ་གཡུག་ཡ་དེ་རྒྱུན་འཁྱོངས་བྱས་པ་ཡིན་ཙང་ད་ཁོ་རང་དགེ་རྒན་གྱིས་ག་རེ་བསྔགས་བརྗོད་བྱས་པ་རེད། ཨོ་ད་རང་གིས་ལས་ཀ་ག་རེ་བྱས་པ་ནས་འབྲས་བུ་སྟོན་ཐུབ་མཁན་ནུས་པ་ཡོད་པ་བཟོ་ཐུབ་མཁན་དེ་རང་རེད་ཤག་བྱས་བྱས་སུ་ཀ་ལགས་དེ་གི་དགེ་ཕྲུག་གི་ནང་ལོགས་ནས་པུ་ལ་ཐོ་ལ་སློབ་མ་མང་ཤོས་བྱུང་བསྡད་མཁན་ཆགས་འགྲོ་གི་ཡོད་རེད། འོ་དེ་འདྲས་ཅིག་རེད། ད་ཁོ་རང་ཧང་སང་ཡག་གི་གང་ཅིའི་ཐོག་ལ་མཁས་པ་རེད། འོ་དེ་ཡིན་དུས་ང་ཚོས་རྒྱུན་འཁྱོངས་དང་འབད་བརྩོན་ཟེར་ཡ་དེ། ཁྱེད་རང་རྣམ་དཔྱོད་འདྲ་པོ་ཞིག་ཡོད་མིན་ལ་མ་ལྟོས་པའི་ཨུ་ཚུགས་སུས་རྒྱབ་ཐུབ་ཀྱི་འདུག་ནས་འབྲས་བུ་མཐའ་མ་དེ་ཕལ་ཆེར་རྒྱུན་འཁྱོངས་བྱེད་མཁན་དེ་འཁྱེར་ཐུབ་ཀྱི་ཡོད་རེད། འོ་དེ་ང་ཚོ་ཡིན་གཅིག་སེམས་ལ་བཞག་དགོས་རེད། བརྒྱད་པ་བྱས། འདི་ནས་དགུ་པ་དེ་རེད། ངས་དེ་12500ཟེར་ཡ་བྱོས། བྱས་ཙང་ང་ཚོ་མི་གཅིག་ལོ་70ཐམ་པ་བསྡད་ཀྱི་ཡོད་ན་ཉི་མ་12500མ་གཏོགས་ཡོད་མ་རེད། ཟླ་བ་ཕལ་ཆེར་900། 800 900ཅིག་རེད་པ། འདི་མ་གཏོགས་ཡོད་མ་རེད། བྱས་ཙང་དེ་ཡིན་དུས་ང་ཚོས་ཉི་མ་དེ་འདྲས་ཅིག་གི་ནང་ལོགས་ལ་ཨ་ནི་ག་རེ་བྱེད་ཐུབ་དགོས་ཀྱི་འདུག་རེད་པ། ག་རེ་བྱས་ན་ཡག་ས་རེད། འོ་དེ་ཚོའི་སྐོར་ལ་བསམ་བློ་བཏང་བྱས་ངས་དེ་གཙོ་བོ་འདི་ཡིན། ད་ཅིག་ང་ཚོས་སོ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 འི་གི་མི་ཟེར་དེ་ལ་སོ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 ་རང་གཅུན་གྱི་ནུས་པ་མཐོ་རུ་བཏང་ཡག་ཟེར་ཞིག་དགོས་ཀྱི་འདུག་ག། འོ་དེ་འདྲས་ཅིག་ཚུལ་ལ་དགུ་པ་དེ་བྱས། 10པ་དེ་འདི་ཡིན། བསམ་གཞིག་དང་གསར་གཏོད་ཟེར་ཡ་ཅིག། ད་འདིའི་ནང་ལོགས་ལ་བསམ་གཞིག་ཟེར་ཡ་དེ་ངས་ག་རེ་ཞུ་གི་ཡོད་ལབ་སོང་ན། ང་རང་ཚོ་ཡིན་གཅིག་མིན་གཅིག་དཔེ་དེབ་ཀློག་པ་དང་མཉམ་པོ་བསམ་བློ་བཏང་དགོས་ཀྱི་ཡོད་རེད། ང་ཚོ་བོད་ཀྱི་སློབ་གསོ་དེ་ག་རེ་རེད་ལབ་སོང་ན། དང་པོ་དཔེ་དེབ་ཀློག་པ། གཉིས་པ་དེ་བསམ་བློ་བཏང་པ། བཞི་པ། གསུམ་པ་དེ་ལག་ལེན་ལ་བསྐྱལ་བ་ཟེར་གསུམ་རེད། ཐོས་བསམ་སྒོམ་གསུམ་ཟེར་བོད་ཀྱི་སློབ་གསོའི་གི་ད་གོ་རིམ་ཟེར་ན་ལྟ་བ་ཟེར་ན་འོ་དེ་འདྲས་ཅིག་ཡོད་རེད། བྱས་ཙང་འདི་ཡིན་དུས་ང་རང་ཚོས་བསམ་གཞིག་དང་བྲལ་བའི་དཔེ་དེབ་ཀློག་སོང་ན་ད་ང་ཚོ་ལ་འབྲས་བུ་ཐོབ་ཀྱི་མ་རེད། ད་མདོར་བསྡུས་ན། བྱས་ཙང་ང་ཚོས་བསམ་གཞིག་བྱེད་དགོས་ཡ་དེ་གལ་ཆེན་པོ་རེད། གཅིག། གཉིས་པ་དེ་བསམ་གཞིག་བྱས་པ་ཡིན་ན་གཞི་ནས་ང་ཚོས་གསར་གཏོད་ལ་གོམ་པ་སྤོ་ཐུབ་ཡ་གི་དེ་ཡོང་གི་རེད། རེད་པ། དཔེར་ན་ང་ཚོས་ད་ལྟ་ང་ཚོས་དཔེར་ན་ང་ཚོའི་གློག་ཀླད་ལྟ་བུ་ཅིག་ལ་གཟིགས་དང་། རེད་པ། གློག་ཀླད་དེ་ཚོ་དང་པོ་གློག་ཀླད་ཁང་པ་ཟེར་དེ་འདྲ་འདུག་ག། ད་མི་གིས་བསམ་གཞིག་བྱས་བྱས་ཨོ་འདི་སྟབས་བདེ་པོ་མི་འདུག། རྙོག་དྲ་ཚ་པོ་འདུག། འགྲོ་སོང་ཆེན་པོ་འདུག་བསམ་བྱས་ཆུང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 ་རུ་བཏང་བྱས། ཨ་ནི་ད་ལྟ་ང་ཚོའི་མཐོང་སྣང་ལ་ཡོད་བསྡད་མཁན་གྱི་དེབ་དང་གཅིག་པ་བྱས་མཁན་གྱི་གློག་ཀླད་དེ་ཚོ་ག་འདྲས་བྱུང་བ་རེད་ལབ་སོང་ན་བསམ་གཞིག་གི་འབྲས་བུ་རེད་པ། གསར་གཏོད་ཀྱི་འབྲས་བུ་རེད། འོ་ན་གསར་གཏོད་དེ་ག་ནས་ཡོང་བ་རེད་ལབ་དུས་ཙམ་པ་བསམ་གཞིག་ལ་བརྟེན་བྱས་ཡོང་རྒྱུ་རེད། བྱས་ཙང་ང་ཚོས་དྲི་བ་དྲིས་ལན་བྱེད་ཡ་ལ་དགའ་པོ་བྱས། ཨོ་ཡང་སྙིང་ག་རེ་ཡིན་ན་བསམ་བྱས་གནད་དོན་གྱི་རྩ་སྔོག་འདོན་བྱེད་ཡ་ལ་དགའ་པོ་བྱས་སོང་ན་རང་བཞིན་གྱིས་བསམ་གཞིག་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་འདི་ཡིན་དུས་ངས་དེ་ནས་མར་སྣ་ཁ་དེ་ཅིག་ཡོད་10ཅིག། བྱས་ཙང་ངས་དེ་གས་ཡང་ཁ་སང་སྟབས་བདེ་པོ་རང་ཞིག་བྱུང་མེད་དུས་ཙམ་པ་ཡང་བསྐྱར་ཞུ་ཡ་ལ་སོ་སོ་རང་ཉིད་ངོས་ནས་སྤྲོ་བ་ཆེན་པོ་ཅིག་ཡོད། བྱས་ཙང་ངས་དེ་རིང་སློབ་འབྲིང་གི་སློབ་མ་རྣམ་པ་ལྷན་རྒྱས་ལ་ཞུས་པ་ཡིན། ཁྱེད་རང་ཚོ་དུས་ཚོད་ཡོད་པ་ཅིག་ལ་གསན་རོགས་གནང་། ཐུགས་རྗེ་ཆེ།